ལྡན་ལྡན། ག་རེ་བཤད་པ་ས། རྟེན་གཞལ་ཡས་ཁང་། དེ་བར་དུ་ག་རེ་བཤད་པ་རེད། རྟེན་གཞལ་ཡས་ཁང་འོག་འདི་རྟེན་བཤད་པའོ། རྟེན་གཞལ་ཡས་ཁང་བཤད་པ་རེད། གཞལ་ཡས་ཁང་གདན་དང་བཅས་པ་བཤད་ཟེར་གི་སྤྱིར་བཏང་ལ་ག་རེ། གཞལ་ཡས་ཁང་གདན་དང་བཅས་པ་བཤད་པ་ཟེར་དེ་ཚར། ད་དེ་ནས་གཞུག་གུ་ངས་ལྷ་དེ་ཚོ་བཤད་ནི་རེད་ཡ་ད། གདན་དབུས་མའི་སྟེང་དུ་ཨ་ཡིག་དང་པོ་ལས་བྱུང་བའི་ཟླ་བའི་དཀྱིལ་འཁོར་དཀྱིལ་དེ་ལ་ཡི་གེ་ཨ་ཅིག་བྱས། རེད་བ། ཨ་ཡིག་དང་པོ་ལས་བྱུང་བའི་ཟླ་བའི་དཀྱིལ་འཁོར། ཨ་ཡིག་དང་པོ་ཟེར་ན་ག་རེ་ཟེར་བ་རེད། ཨ་ཡིག་དང་པོ་ལ་ཨ་ཡིག་དེ་ཡིག་དང་པོ་རེད། ཨ་ཡིག་གཉིས་པ་ཞིག་ཡོད་ཨ། ད་ཨ་ཡིག་དང་པོ་ཞེས་བྲིས། ཡིག་ཚང་ཡང་ཡིག་16་ཡོད་རེད་དང་པོ། ད་ལྟ་དུས་སུ་འགོར་བས་རྒྱ་གར་ཡི་གེ་ནང་ལ་ཨ་ཨཱ་ཨི་ཨི་ཨུ་ཟེར་ཨ་ཡིག་གཉིས་ཡོད། ཨ་ཨཱ་དེའི་ནང་གི་ཨ་ཡིག་དང་པོ་དེ་ཟིན་པ་རེད། ཨ་ཡིག་གཉིས་པ་དེ་ཕལ་ཆེར་འདི་ཡོད་ཡིན་པ་རེད། ག་རེ། འདི་ཡོང་གི་འདུག་དང་པོ་དེ་ལ་དེ་ཡོད་མ་རེད། མེད་ཟེར། ཨ་ཡིག་དང་པོ་ལས་བྱུང་བའི་ཟླ་བའི་དཀྱིལ་འཁོར། ཨ་གཉིས་ཡོད། དོན་དག་ལ་ཨ་གཉིས་དང་ཨ་ཨུ་རི་རི་ལི་ལི་ཨེ་ཨོ་ཨང་ཨ། ཡང་ག་ཚོད་རེད། 16་16་རེད་བ། རྒྱ་གར་གྱི་ལ་16་འོ་འདུག་ཧ་གོ་སོང་། དེ་ཡང་གནད་འགག་ཅིག་རེད་བ། ག་རེ་ཟ། ཨ་ཡིག་དང་པོ་ལས་བྱུང་བ་དེ་ག་རེ་ཟེར། ཨ་གཉིས་ཀྱི་ནང་ནས་དང་པོ་ཟེར་བ་ཡ། དང་པོ་ལས་བྱུང་བའི་ཟླ་བའི་དཀྱིལ་འཁོར། ད་ཟླ་བའི་དཀྱིལ་འཁོར་དེའི་དབུས་སུ་ཆུ་ལས་ཆུ་བུར་ཚུལ། ཆུ་བུར་གྱི་ཚུལ་དུ། ཆུ་ལས་མར་ཆུ་བུར་ལྷོ་ལས་ནང་བཞིན། རླུང་ཡོད་དུས་ཆུ་བུར་ཡོང་གི་འདུག་ཚུལ་དུ་འདི་སེར་པོ་ཞིག་ཡང་བྱུང་བ་བསམ་བློ་བཏང་། འདི་སེར་པོ་ལ་བྱུང་བའི་རལ་གྲི། འདི་སེར་པོ་འདི་སེར་པོ་དེ་ཡོངས་སུ་གྱུར་ནི་ག་རེ། རལ་གྲི། རལ་གྲིའི་དབུས་སུ་ཡང་འདི་ཞིག་མཚན་པ། རལ་གྲི་ཕར་བླངས་ཀྱིས་དེ་ལ་ཡི་གེ་འདི་མཚན་དེ་ནས་བྱས། དེ་ལས་འོད་འཕྲོས་པས། ཡི་གེ་འདི་དེ་ལས་འོད་འཕྲོས་པས་བདེ་བར་གཤེགས་པ་ཐམས་ཅད་ཚུར་སྤྱན་དྲངས་ནས་དེ་ལ་ཐིམ། ག་རེ་ཐིམ། འདི་དེ་ལ་ཐིམ། འདི་དེ་ལ་ཐིམ། དེ་ཡང་ཡོངས་སུ་གྱུར་པ་ལས་རང་ཉིད་རྡོ་རྗེ་འཛིན་པ་འཇམ་དཔལ། ད་འདི་རེད། བར་དོ་ལོངས་སྐུའི་ལམ་ཁྱེར། འོ་འདི་བར་དོ་ལོངས་སྐུའི་ལམ་ཁྱེར་རེད་ད། གདན་དབུས་མའི་སྟེང་དུ་ཞེས་པ་ནི་འདི་བར་དོ་ག་རེ། བར་དོ་ལོངས་སྐུའི་ལམ་ཁྱེར། འཇམ་དཔལ་གཞོན་ནུར་གྱུར་པ། སྐབས་འདིར་ལོངས་སྐུ་དེ་ག་རེ་འདུག་འཇམ་དཔལ་དབྱངས་གཞོན་ནུར་གྱུར་པ་ཟེར་ན་ལོ་16་ལོན་པ་ལྟ་བུ་གཞོན་གཞོན། སྐུ་མདོག་སེར་པོ། སྐུ་མདོག་སེར་པོ་ཅིག་ཡིད་ཙམ་ཁྲོས་པ་སྟེ་སོ་མ་ཁྲོས་པའི་རྣམ་པ་ཅན་ཅིག་ཞི་བ་ཞིག་ཀྱང་མ་ཡིན་པ་འོ་དེ་ཟེར་གྱི་ཡོད་རེད། ཡིད་ཙམ་ཁྲོས་པ། ཕྱག་གཡས་རལ་གྲི་འཆང་ཞིང་གཡོན་གྱིས་གླེགས་བམ་ཐུགས་ཀར་བསྣམས་པ། ད་དེ་ཅིག་དུས་རྒྱུན་ཅིག་པ་རེད། ཕྱག་མཚན་དེ། ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། མཚན་32་དང་དཔེ་བྱད་80་ས་བརྒྱན་པ། རལ་པའི་ཟུར་ཕུད་ལྔ་དང་ལྡན་ཞིང་། རལ་པའི་ཟུར་ཕུད་ལྔ་དང་ལྡན་ཞིང་། རལ་པའི་ཟུར་ཕུད་རལ་པ་དུ་མ་འཐོར་འགྲོ་འདུག་ཟེར་ནས་དེ་ལ་ག་ཚད་ཡོད་རེད། ཟུར་ཕུད་ལྔ་ཅན་པ་ཞིག་ལྔ་དང་ལྡན་ཞིང་། འོ་ཡ། དེ་ནས་རྒྱན་ཐམས་ཅད་བརྒྱན་པ་ཟེར་དུས་ད་དེ་མགུལ་རྒྱན་དང་དེ་ཚོ་རྒྱན་གང་ག་ཆ་ཚང་མ་བརྒྱན་ཟེར་དེ་འདྲ་ཅིག་ཏུ་གྱུར་སོང་སྙམ་བསམ་བློ་བཏང་དགོས་ཡོད་རེད། ད་སུ། རང་ཉིད་རེད་བ། དེ་ཆ་ག་ད། དེ་ད་ཡེ་ཡོད་དེ་དེ་ག་རེ་གཞན་དག་ཅིག་འོང་བཅུག་དགོས་རེད་བ་དེ་ན། དེ་དེ་རེད་བ། འཇམ་དཔལ་གཞོན་ནུར་གྱུར་པ། འཇམ་དཔལ་གཞོན་ནུར་གྱུར་པ་རེད། སུ་འཇམ་དཔལ་གཞོན་ནུར་གྱུར་རེད། ཨོ་ད་ག་རེ་ལམ་ཁྱེར་དང་། བར་དོ་ལོངས་སྐུར་ཁྱེར་བའི་ལམ་ཁྱེར། བར་དོ་ལོངས་སྐུར་ཁྱེར་བའི་ལམ་ཁྱེར། བར་དོ་དེ་བར་དོ་རང་འགགས་སུ་མ་བཏང་བྱས་ནས་ལོངས་སྐུའི་ངོར་ཚུར་ཁྱེར་བ་ཁྱེར་བ་རེད་བ། ཡ་ད་ད་ལྟ་ད་ང་ཚོ་དེ་མོས་པའི་ཚུལ་རེད་བ། མོས་པ་དེ་གི་ནུས་པ་ཞེ་པོ་ཆགས་ཡོད་ཟེར་བ་རེད་བ། ད་བསྐྱེད་རིམ་སྐབས་སུ་མོས་པ་ཡང་ནས་ཡང་དུ་བྱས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 ་ཐ་མ་རྫོགས་རིམ་སྐབས་སུ་ད་སྒྱུ་ལུས་ཐོབ་པ་འདུག་ག་ན། ད་ནི་འདི་ཏག་ཏག་ལེན་དགོས་རེད་བས། འཇམ་དཔལ་གཞོན་ནུར་གྱུར་པ་སྐུ་མདོག་སེར་པོ་ཅིག་དེ་ཚོ་ཏག་ཏག་མ་དག་པའི་སྒྱུ་ལུས་གྲུབ་འདི་གྲུབ་ཡོང་དགོས། རྒྱན་ཐམས་ཅད་ཀྱིས་བརྒྱན་པ་འདི་སོང་། ད་དེའི་ཐུགས་ཀར་ཞེས་རེ་ག་རེ། འཇམ་དཔལ་གཞོན་ནུ་ཞེས་བསྡད་པ་དེའི་སྙིང་ག་ལ་ཐུགས་ཀ་ལས་བྱུང་བའི་ཡང་ཉི་མའི་དཀྱིལ་འཁོར། དེའི་འོག་གི་ཕྱོགས་བཅུ་ན་བཞུགས་པའི་ཉི་མའི་དཀྱིལ་འཁོར། དེ་ལས་འོད་ཟེར་འཕྲོས་ནས་འོ་དེ་གི་ཕྱོགས་བཅུ་ན་བཞུགས་པའི་ཕྱོགས་བཅུ་ན་བཞུགས་པའི་རྣམ་སྣང་ལ་སོགས་པའི་སངས་རྒྱས། ད་གཙོ་བོ་ཤར་དུ་རྣམ་པར་སྣང་མཛད་ལྷོར་རིན་ཆེན་འབྱུང་དང་ནུབ་ཏུ་འོད་དཔག་མེད་བྱང་དུ་དོན་ཡོད་གྲུབ་པ་ལ་སོགས་པའི་རྒྱལ་བ་རིགས་ལྔས་མཚོན་པའི་སངས་རྒྱས་གང་ག་བྱས། རྡོ་རྗེ་རྣོན་པོ་ལ་སོགས་པའི་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་སུམ་ཅུ་སོ་གྲངས་ཤིག་གསུངས་འདུག་བསམ་གྱི་འདི་ནང་འདུག་དེ་ཚོ་གང་ག་བྱང་ཆུབ་སེམས་རྡོ་རྗེ་རྣོན་པོ་ལ་སོགས་པའི་བྱང་ཆུབ་སེམས་དཔའ་དང་། རྡོ་རྗེ་ལྕགས་ཀྱུ་ལ་སོགས་པའི་ལྷ་ཁྲོ་བོ་དང་། སེམས་མ་རྡོ་རྗེ་མ་ལ་སོགས་པའི་རིག་མ་རྣམས་ཀྱང་རིག་མ་བཞི་ཡོད་རེད། རིག་མ་རྣམས་སྤྱན་དྲངས་ཏེ། དེ་ཚོ་གང་ག་ཚུར་སྤྱན་དྲངས་ནས་འཇམ་དཔལ་དང་བཅས་པ་ཉི་མ་ལ་བཞུགས་པ་ལས། འཇམ་དཔལ་དང་བཅས་པ་ཉི་མ་ལ་བཞུགས་པ་ལས། ད་ཡི་གེ་མ་ལབ་ད་གར་ས། ཉི་མ་ལ་བཞུགས་པ་ལས་འོད་ཟེར་གྱིས། ཉི་མ་ལ་བཞུགས། ཉི་མ་དེ་ནས་འོད་ཟེར་གྱིས་དཔག་ཚད་1000ཁྱབ་པས། དེ་ནས་ག་རེ་ཟེར། ཉི་མའི་དཀྱིལ་འཁོར་དུ་གྱུར། ད་ཉི་མའི་དཀྱིལ་འཁོར་དེའི་སྟེང་དུ་ཧཱུྃ་ཡིག་མཐིང་ག་འོད་ཟེར་ལྔ་དང་ལྡན་པ་ལས་འོད་ཟེར་འཕྲོས་པས། ཡང་དེ་ནས་འོད་ཟེར་གྱིས་འཕྲོས། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཁྲོ་བོ་དང་རིག་པའི་ཚོགས་རྣམས་ཚུར་སྤྱན་དྲངས་ནས། ཧཱུྃ་ལ་བཞུགས་པ་ལས་ཁྲོ་བོ་རྡོ་རྗེ་ཁ་དོག་ནག་པོ། ད་རང་ཧཱུྃ་ག་པ་ཡོད། ཨ་ལས་བྱུང་ནས་དེ་ཡི་ཕྱོགས་བཅུ་ནས་སངས་རྒྱས་འདོད་ཆགས་ཁྲོ་དང་སེམས་དཔའ་འདོད་ཆགས་མ་རིག་པ་འཆང་འཇམ་དཔལ་དང་བཅས་པ་ཉི་མ་ལ་ཞུགས་འོད་ཟེར་གྱིས་གཏོར་ཏེ། དེའི་སྟེང་དུ་ཧཱུྃ་ཡིག་འོ་དེ་ན་འདུག་བ། ཉི་མའི་དཀྱིལ་འཁོར་གྱུར། ཉི་མའི་དཀྱིལ་འཁོར་དེའི་སྟེང་དུ་ཧཱུྃ་ཡིག་མཐིང་ག་འོད་ཟེར་རེད། འོད་ཟེར་ལྔ་དང་ལྡན་པ་འོད་ཟེར་སངས་རྒྱས་ཚུར་སྤྱན་དྲངས་ནས་ད་རང་ཧཱུྃ་དེ་ལ་ཐིམ། ཧཱུྃ་ལ་བཞུགས་པ་ལས་ཁྲོ་བོ་རྡོ་རྗེ་ཁ་དོག་ནག་པོ་ཞིག་བསམ་བཏང་། ག་རེ། ཁྲོ་བོའི་རྡོ་རྗེ། ཁྲོ་བོའི་རྡོ་རྗེ་ཟེར་ན་ད་ང་ཚོ་ནམ་རྒྱུན་འདི་རྡོ་རྗེ་ཟེར་ལོ་ག་རེ། དྲག་པོའི་རྡོ་རྗེ་ཟེར་དེ་གཅིག་པ་ཡིན་གྱི་རེད་བ། ག་རེ། དྲག་པོའི་རྡོ་རྗེ། ཨོ། ཁྲོ་བོའི་རྡོ་རྗེ་ཟེར་ན་དྲག་པོའི་རྡོ་རྗེ། ཧཱུྃ་ལ་བཞུགས་པའི་ཁྲོ་བོའི་རྡོ་རྗེ་ཁ་དོག་ནག་པོ། རྡོ་རྗེ་དེ་ཁ་དོག་ནག་པོ་བྱས། དེ་ན་ནག་པོ་དེ་གིས་དྲག་པོ་མཚོན་གྱི་ཡོད་རེད་བ། ཁྲོ་བོའི་རྡོ་རྗེ་ཁ་དོག་ནག་པོ་རྩེ་དགུ་པ། འོ་དེ། རྡོ་རྗེ་རྩེ་ག་ཚོད། རྩེ་དགུ། ད་རྩེ་དགུ་དེ་ལ་ཁ་སང་རྩི་ཡ་གཉིས་ཡོད་པ་ག་རེ་ཡིན་པ། ཁྱེད་རང་འདི་ནི་ཆ་ཚང་དགུ་བརྒྱད་ཅིག་དགུ་བརྩིས་པའི་དགུ་བྱས་ཡང་། འདི་རང་རང་གི་ག་རེ་མཚོན་འགྲོ། ཡ་བཞི་མ་བཞི་དཀྱིལ་དུ་གཅིག་བགྲངས་པས་དགུ། འོ་འདི་གཉིས་ཡོད། ད་འདི་ག་རེ་ཡིན་ན་ཁྲོ་བོའི་རྡོ་རྗེ་ཁ་དོག་ནག་པོ་རྩེ་དགུ་པ། རྭ་ཤིན་ཏུ་གདེངས་པ། རྡོ་རྗེ་རྩ་དེ་རྭ་དེ་ཡ་ཤིན་ཏུ་གདེངས་པ་དེ་འདི་སྔ་མ་འདི་ཡག་པོ་སྦྱོར་རེད་བ་རེད་ས། ག་ཅི་ན་ཞིང་གཤེགས་རྡོ་རྗེ་ཞེས་པ་རེད། དྲིལ་བུ་རྡོ་རྗེ་ཞེས་དེ་ཁྲོ་བོ་རེད། དེང་སང་ཁྲོ་བོ་ཡོད་ན་རེད། རྟོགས་པ་ཡོད་ཀྱི་རེད་བ། ཕལ་ཆེར་འདི་མ་ཐུག་ཡོད་བསམ་སོང་། འདི་དེ་ག་རེ་རེད། འདི་དེ་མ་རེད་པ་བྱེད། དེ་འདུག་ཟེར་ཡ། རེད་བ། སྐྱེ་བྱེད་ཟེར་ནོ་འདི་དེ་ཚེ་འདི་དེ་ཐུག་ཡོད་མ་རེད། འདི་ཁོ་རང་ཚོས་ཡང་འདུག་ཟེར་ཁྱེད་ནི་ལངས་བྱ་དེ་ལ་ག་རེ་ཟེར་རེད། ཁྲོ་བོ་རྡོ་རྗེ་དེ་འདྲ་ཡིན་གྱི་རེད། ཨོ་ཡ། ཨོ་རེད། དྲིལ་བུ་དེ་སྔོན་མ་ག་བ་འདི་བས་ཅི་ཅི་བྱེད་སོང་ད་རེད་བ། ག་བ་ཡིན་ན་དྲིལ་བུ་དེ། གནམ་ནས་ཕེབས་རེད། དེ་ཡིན་གྱི་མ་རེད། ཡིན་འགྲོ། གཞན་དག་ཡིན། དེ་ད་ཡིན་གྱི་མ་རེད། གནམ་ནས་ཕེབས། ཕེབས་ཡོད་མ་རེད། གཞན་དག་གནམ་ཕེབས་རེད། འོན་ཏེ་རེད། ག་རེ་བ་རེད། ཁྲོ་བོའི་རྡོ་རྗེ་ཁ་དོག་ནག་པོ་རྩེ་དགུ་པ། རྭ་ཤིན་ཏུ་གདེངས་པ་རྫོགས་ཏེ་ཕར་མ་ཐུག་ཚུལ་རྭ་དེ་གདེངས་བསྡད་པ་བྱས། འོད་ཟེར་ལྔ་དང་ལྡན་པ་རྡོ་རྗེ་དེ་ལས་འོད་ཟེར་ལྔ་འཕྲོ། ལྟེ་བ་ལ་རྡོ་རྗེ་ལྟེ་བ་ལས་ཡང་ཡི་གེ་ཧཱུྃ་ཅིག་བྱས། དེ་ལ་ཧཱུྃ་གིས་མཚན་པ། དེ་ལས་རྡོ་རྗེ་ཕྲ་མེན་ག་རེ་ལས། ཧཱུྃ་དེ་ལས་རྡོ་རྗེ་ཕྲ་མེན་གཟུགས་འཕྲོས་པས། སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཁྲོ་བོ་དང་རིག་པའི་ཚོགས་རྣམས་སྤྲོས་ཏེ། དེ་ནི་མང་པོ་སྤྲོས་ནས་ནམ་མཁའི་ཁམས་ཐམས་ཅད་ཏིལ་གྱི་གང་བུ་བཞིན་དུ་བཀང་། མང་པོ་སྤྲོས་ཏེ་ནམ་མཁའི་ཁམས་ཐམས་ཅད། རྡོ་རྗེ་བཀང་། ཨོ། ཏིལ་གྱི་གང་བུ་བཞིན་དུ། ག་རེ་བཀང་། རྡོ་རྗེ། རྡོ་རྗེ་ཡིན་པ་དེ་ལས་རྡོ་རྗེ་ཕྲ་མེན་གཟུགས་སྤྲོས་པས། སངས་རྒྱས་དང་བྱང་ཆུབ་ཁྲོ་བོ་དང་རིག་པའི་ཚོགས་རྣམས་སྤྲོས་ཏེ་བས། རྡོ་རྗེ་བཀང་བ་མ་རེད་ད། ག་རེ་བཀང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཁྲོ་བོ་དང་རིག་པའི་ཚོགས་སྤྲོས་ནས་ནམ་མཁའི་ཁམས་ཐམས་ཅད་བཀང་བ་ཟེར་གྱི། དེ་ཡང་ཏིལ་གྱི་གང་བུ་བཞིན་དུ་བཀང་བ་ཟེར། ཏིལ་གྱི་གང་བུ་ཟེར་ད་ནི་ང་ཏིལ་གྱི་གང་བུ་ཡོད་རེད་བ། གང་བུ་ཟེར་ན་ཧ་གོ་རོ། གང་བུ་ཧ་གོ་མི་འདུག་བ། ང་ཚོ་སྲན་མ་དང་པོ་ཆགས་ཀྱི་མི་འདུག་བ། སྐྱོང་སྐྱོང་ནི་འདི་ནང་ལོགས་འདུག་བ། དེ་ལས་ག་རེ་ཟེར་བ། ཕྱི་ལོགས་དེ་ལས་ག་རེ་ཟེར་རོ། གང་བུ་ཟེར་ན་གང་བུ་ཟེར་རེད། དོན་དག་ལ་འོ་དེ་ཟེར། གང་བུ་ཟེར་ན། གང་བུ་ཟེར་མཁན་དེ་དེ་དྭགས་པོ་ཡིན་ན་མིན་ན་མི་ཤེས། གང་བུ་ཟེར་གྱི་རེད། ལ་ལ་ལ་ནི་གང་བུ་ཟེར་གྱི་རེད། ལ་ལ་དེ་བ་ན་ཟེར་གྱི་གང་བུ་ཟེར། གང་བུ་རེད། ད་དོན་དག་དོན་དག་ལ་ཏིལ་གྱི་གང་བུའི་ནང་ལོགས་ཏིལ་འདག་དེ་གང་དེ་དེ་ཡོད་རེད་བ། གཅིག་ནི་འདག་དེ་ཡང་གང་དེ་རེད། གཉིས་ཀྱི་ཏིལ་གྱི་གང་བུ་གཅིག་ནང་ལ་ཏིལ་དེ་ཁོ་ཆུང་ཆུང་སོང་ཙང་མང་པོ་ཤེས་ཡོད་རེད། འོ་དེ་ཏིལ་གྱི་གང་བུ་རེད་བྱས་ཏེ། ཏིལ་གྱི་གང་བུ་གང་བ་ནང་བཞིན་དེ་འདྲའི་རིག་པའི་ཚོགས་རྣམས་ནམ་མཁའི་ཁམས་ཐམས་ཅད་གང་བ་ཟེར་གྱི་རེད་ཡ། ཏིལ་གྱི་གང་བུ་བཞིན་དུ་གང་བ་ཟེར། གང་བ་བྱས། དེ་ནས་ཉི་མ་ལ་གནས་པའི། ཉི་མ་ལ་གནས་པའི་སེམས་ཅན་རྣམས་ཟེར་གྱི་ཡོད་མ་རེད་ད། ཏིལ་གྱི་གང་བུ་བཞིན་དུ་གང་བ་དེ་ཚོ་གང་ག་ག་རེ་ལ་གནས་པ། ཉི་མ་ལ་གནས་པས་ས་དགོས་འདུག་བ། བྱེད་སྒྲ་དགོས་འདུག་བ། ཉི་མ་ལ་གནས་པས་དེ་ནི་སེམས་ཅན་རྣམས་སྨིན་པར་བྱེད། ཁ་ཁ་བྱེད་མ། སེམས་ཅན་རྣམས་སྨིན་པར་བྱས་ནས་རྡོ་རྗེ་འཇིགས་བྱེད་ཐོབ་པར་བྱེད་པ་དང་ལྷན་ཅིག་ཏུ་འདུས་ཏེ། རྡོ་རྗེ་དེ་ལ་ཐིམ་པར་འགྱུར། འོ་དེ་རེད། ད་འདི་ནི་དོན་དག་ལ་ག་རེ་ཤེས་ཡོང་གི་རེད། ད་འདི་ནི་ག་རེ་ཤེས་ཡོང་གི་རེད། སྐྱེ་བ་གཟུགས་སྐུའི་ལམ་ཁྱེར་འོ་འདི་ལེན་དགོས་ད། ད་ལྟ་རང་ཟླ་བ་ཡོད་རེད། ཉི་མ་ཡོད་རེད། རྡོ་རྗེ་ཡོད་རེད། ཡི་གེ་ཧཱུྃ་ཡོད་རེད། ཧཱུྃ་དང་བཅས་པ་ཡོངས་སུ་གྱུར་པ་རེད། གང་ག་མ་ཡོངས་སུ་གྱུར། ཟླ་བའི་གདན། ཉི་མའི་གདན། རྡོ་རྗེ་དང་ཧཱུྃ་དང་བཅས་པ་ཡོངས་སུ་གྱུར་པ་ལས། དེ་ནས་རང་ཉིད་ག་རེ་ད། འབྲས་བུ་རྡོ་རྗེ་འཛིན་པ། འོ་ད་སོ་སོའི་འཇིགས་བྱེད་ལ་བཤད་ཡ་དེ་རེད་ད། རང་ཉིད་འབྲས་བུ་རྡོ་རྗེ་འཛིན་པ་དཔལ་རྡོ་རྗེ་འཇིགས་བྱེད་ཆེན་པོ་སྐུ་མདོག་མཐིང་ནག་ཞལ་དགུ་ཕྱག་14། ཞབས་16་པ། གཡས་བསྐུམ་ཞིང་གཡོན་བརྐྱང་བའི་སྟབས་ཀྱིས་བཞུགས་པ། ད་འདི་ཚོ་ནི་འདི་སྐད་ཀྱི་རེད་བ། འཇིགས་བྱེད་དེ་དག་ཁམས་གསུམ་པོ་ཟ་བར་ནུས་པ། ཧ་ཧ། ཧ་ཧ་ཧི་ཧི་ཧེ་ཧེ་ཧོ་ཧོ་ཅེས་ཅི་དང་དགྱེས་པའི་སྐད་དབྱངས་དང་དེ་ནི་རྒྱ་ཡི་ནི་ཅི་ཡིན་ཀུན་ཏུ། དེ་ཚོ་དེ་ནི་འདུག་འོང་གི། བསྐྱེད་རིམ་དེ་ནི་འདུག་ཆ་ཚང་ཁམས་གསུམ་པོ་ཟ་བར་ནུས་པ། ཧ་ཧ་ཞེས་སྒྲོག་ཅིང་ལྗགས་འདྲིལ་བ། མཆེ་བ་རྣམ་པར་གཙིགས་པའི་ཁྲོ་གཉེར་ཅན། ཁྲོ་གཉེར་མཆེ་བ་རྣམ་པར་གཙིགས་པ། གཙིགས་པ་བྱས་ནས་ཁྲོ་གཉེར་ཅན་དེ་ཁ་ཁ་བྱས་སྦྱར་ལ་ཁྲོ་གཉེར་ཡོད་བསྡད་པ། ཁྲོ་གཉེར་གྱི་འགྲམ་དུ་ཨ་ནི་སྨིན་མ་དང་། སྨིན་མ་ཟེར་འདི་ལ་ཟེར་གྱི་མི་འདུག་སྨིན་མ་དང་། སྨིན་མ་དང་རྫི་མ་ཟེར་གཉིས་ཡོད་རེད་བ། ག་རེ། སྨིན་མ་ཟེར་རྫི་མ་ཟེར་གཉིས་ཡོད་རེད། ད་གཅིག་ལ་སྨིན་མ་ཟེར་གི་རེད། གཅིག་དེ་ལ་རྫི་མ་འགྲོ། འདི་རྫི་མ་ཟེར་གཉིས་ཡོད་རེད། ད་ལྟ་འདི་སྨིན་མ་དང་སྤྱན་འབྱེད་པས་སྨིན་མ་ཡང་སྨིན་མ་ཡང་། སྤྱན་འཇིགས་པའི་དུས་ལྟར་འབར་བ། རེད་བ། སྨིན་མ་དང་སྤྱན་འཇིགས་པའི་དུས་ལྟར་འབར་བ། བསྐལ་པ་འཇིག་པའི་དུས་ལྟར་འབར་བ་རེད། འབར་བ། སྨིན་མ་དང་སྤྱན་འཇིགས་པའི་དུས་ལྟར་འབར་བ། སྐྲ་ཁམ་སེར་གྱེན་དུ་བརྫེས་པ། ད་དེ་ཚོ་འདི་གི་ད་རང་ན་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ལྷ་ལ་སྡིགས་མཛུབ་བྱེད་པ། ད་འཇིག་རྟེན་པའི་ལྷ་ལ་ད་སྡིགས་མཛུབ་བྱས་ན་འགྲིག་གི་རེད་བ། དེ་ན་གར་འདུག་འཇིག་རྟེན་ལས་འདས་པའི་ལྷ་ལའང་སྡིགས་མཛུབ་བྱེད་རེད་འདུག་སུས། སྡིགས་མཛུབ་ཟེར་འདི་རེད་བ། ང་ཆོས་རྒྱལ་ལ་གར་ཟེར་ན་སྡིགས་མཛུབ་ཀྱི་འདྲ་རེད་མི་འདུག་སྡིགས་མཛུབ། ང་ཚོ་ད་ལྟ་འཆི་བདག་མ་ཕ་འཆི་བདག་མ་ད་འདི་བཏང་དུས་གར་དང་། ཆོས་ཀྱི་མ་ད་འདི་འཆི་བདག་ནག་པོའི་ལོ་ཚོད་ཀྱི་སྡིགས་མཛུབ་ཀྱི་ཕྱག་རྒྱ་རེད་བ། སྡིགས་མཛུབ་བྱེད་པ། འཇིགས་པ་རྣམས་ཀྱང་འཇིགས་པར་མཛད་པ། འཇིགས་པ་རྣམས་ཀྱང་འཇིགས་པར་མཛད་པ་དེ་དེ་གི་ནུས་པ་ཆེན་པོ་བསྟན་ཡོང་དགོས་རེད། ད་ལྷ་འཇིག་རྟེན་ན་ཡོངས་སུ་སྐྲག་པ། འཇིག་རྟེན་པའི་ལྷ་འཇིགས་སྣང་ཆེན་པོ་དེ་འདྲ་ཡོད་རེད་བ། དེ་ཚོ་གང་ག་རྡོ་རྗེ་འཇིགས་བྱེད་ཀྱིས་འཇིགས་པར་བྱེད་པ། འཇིགས་པ་རྣམས་ཀྱང་འཇིགས་པར་མཛད་པ། ཨ་ནི་ཞལ་ནི་བྷྲྀང་ག་རའི་སྒྲ་ཆེན་པོ་འབྲུག་ལྟར་སྒྲོག་པ། མི་ཡི་ཁྲག་དང་། ཤ་དང་རྐང་དང་ཚིལ་བུ་ཟ་བ། ད་དེ་ཚོ་ད་བོད་ཐུན་མོང་མ་ཡིན་པ་ཟ་མེད་ཞིག་གི་ངོར་བསམ་བློ་བཏང་ཡོད་རེད་མ་གཏོགས་ཐོབ་ཏུ་གང་ཁྱད་མཚར་ཡོད་རེད། ཁྲག་དང་ཤ་དང་ཚིལ་བུ་ཟ་བ། འཇིགས་སུ་རུང་བའི་ཐོད་པ་སྐམ་པོ་ལྔས་ཐོད་བྱས་ཤིང་། ད་དེ་དེ་རེད། ཐོད་པ་ལྔ་དེ་བྱས། མགོ་ལོ་འདབ་50་ཐོད་པའི་ཕྲེང་བས་བརྒྱན་པ་ཟེར་དུས་ག་རེ། མགོ་ལོ་འདབ་50་ཐོད་པའི་ཕྲེང་བས་བརྒྱན་པ་འདི་ནི་མ་དང་དམར་བའི་ཐོད་པ། མིའི་ཐོད་པ་ཁོ་རང་རྒྱུད་བྱས་ཕྲེང་བ་དེ་ལ་ག་ཚོད་ཡོད་རེད། 50། མགོ་ལོ་འདབ་50་ཐོད་པའི། འོ་དེ་ལ་དེ་འདྲ་བྱུང་དགོས་ན་ཅི་བྱེད་འདང་དྲན་མི་ཤེས། ད་ལྟ་ང་ཚོ་ཕྲེང་བ་དེ་ལ་གྲངས་50་བྱས་པ་གཅིག 60་བྱས་པ་གཅིག་ཨ་ནི་108་བྱས་པ་གཅིག 111་བྱས་པ་ཟེར། དེ་འདྲའི་ཞི་རྒྱས་དབང་དྲག་གི་དབང་གིས་བགྲང་ཕྲེང་དེ་ལ་ག་རེ་གྲངས་ཀ་མི་འདྲ་བ་ཡོང་གི་འདུག་ཅི་བྱས་ན། 100་བྱས་པ་གཅིག 50་བྱས་པ་གཅིག 25་བྱས། 60་བྱས་པ་གཅིག 25་གང་ཞིག་དང་འདོད། ཡོད་རེད། བསམ་སོང་ཟེར་མཁན་འདི་ལྟར་བསྟན་གྱི་ཡོད་རེད། བསམ་སར་ཐར་པ་ཐོབ་ཟེར་མཁན། བསམ་སོང་། ཁྱེད་བསམ་སོང་ཟེར་མཁན་མི་འདུག་འོ་དེ་ཞི་རྒྱས་དབང་དྲག་གི་དེ་འདྲ་ཡོང་གི་འདུག་ཅི་བྱས་ན་དེ་ན་འདི་ནས་ག་རེ། དྲག་པོའི་ཕྲེང་བ་ལ་མིའི་རུས་པ་བོར་རེད་ཟེར་ག་རེ་རེད། ང་ཚོ་སྐུ་གཟུགས་ཀྱི་བསྙེན་པ་དེ་ནི་དྲག་ཟག་མེད་ཀྱི་བསྙེན་པ་དེ་བཏང་། ཨོ་དྲག་པོའི་བསྙེན་པ་བཏང་ན་ཕྲེང་བ་དེ་ལ་མིའི་རུས་བོར་རེད་བྱུང་ན། ད་ལྟའི་མཇུག་ལ་ཡོང་གི་རེད། ག་རེ་ད་གི་ནང་བཞིན་བརྗོད་རོགས། མགོ་ལོ་འདབ་50་ཐོད་པའི་ཕྲེང་བས་བརྒྱན་པ། སྦྲུལ་ནག་པོའི་མཆོད་ཕྱིར་ཐོགས་དང་། སྦྲུལ་ནག་པོའི་མཆོད་ཕྱིར། སྦྲུལ་ནག་པོའི་མཆོད་པ་བྱ་བའི་ཕྱིར། ཐོགས་དང་དེ་ཐོད་དང་དེ། སྦྲུལ་ནག་པོའི་མཆོད་ཕྱིར་ཐོགས་དང་མི་རུས་ཀྱི་འཁོར་ལོ་དང་། སྦྲུལ་འདི་ག་པར་རེད། འདི་མདང་ཤར་རེད། ཅེས། མི་རུས་ཀྱི་འཁོར་ལོ་དང་། མིའི་རུས་པའི་འཁོར་ལོ་འདུག་སེ་ཡོད་རེད། འདུག་སེ། གཅིག་གཅིག་གཅིག་ནས་མར་ང་ཚོ་ལུ་གུ་འབྲུ་འདྲ་བོ་བརྒྱུས་བཞག་ཡོད་ས་རེད་བ། མི་རུས་ཀྱི་འཁོར་ལོ་དང་། མི་རུས་ཀྱི་འཁོར་ལོ་དང་རྣ་ཆ་ལ། འདི་རྣ་ཆ་ཟེར་ན། ཨ་མཆོག་ལྟ་ཡ་དེ་མིའི་རུས་པ་ལ་རྣ་ཆ་ཡོད་ཟེར་བ། རྣ་ཆ་ལ་སོགས་པའི་རུས་པའི་རྒྱན་རྣམས་ཀྱིས་བརྒྱན་པ་ཟེར་འདུག་བ། ད་རུས་རྒྱན་རེད་བ། ཆ་ཚང་ག་རེ། རུས་པའི་རྒྱན། ད་ང་ཚོ་ད་ལྟ་འདི་བྱས་ཟེར་རུང་དེ་འདྲའི་དང་དང་བྱུང་ན་འོ་དེ་ལ་འདི་ཅིག་འདི་ཅིག་དགོས་ཀྱི་འདུག་བ། མི་རུས་བྲིས་བཞག་པའི་གདན་ཅིག་ག་རེ། མི་རུས་དབྱིབས་བྲིས་བཞག་པའི་གདན་ཅིག་དགོས་ཀྱི་འདུག་བ། འོ་དེ་རེད། མི་རུས་བྲིས་བཞག་པའི་དབྱིབས་བྲིས་བཞག་པའི་འོ། རྒྱན་རྣམས་ཀྱིས་རྣ་ཆ་ལ་སོགས་པའི་རུས་པའི་རྒྱན་རྣམས་ཀྱིས་བརྒྱན་པ། ད་ང་ཚོ་དེ་འདྲ་བོ་མ་རེད། ན་རོ་ག་རེ་ཟ། ན་རོ་རྒྱན་དྲུག་རེད་འགྲོ་དེ་འདྲ་བོ། ད་འགྲིག་གི་འདི་ནས་མ་འགྲིག་རེད། གསུས་པ་ཆེ་བ་དེ་གྲོད་ཁོག་ཆེན་པོ་བྱེད། གཅེར་བུའི་གཟུགས་ཅན་དེ་ད་རང་འདི་ན་ཡི་གཅེར་བུ་ཡོད་པ་བྱེད། སྨིན་མ་དང་རྫི་མ་དང་སྨ་ར་དང་དེ་ཚོ་གཅིག་པ་བྱེད། བ་སྤུ་རྣམས་དུས་མཐའི་མེ་ལྟར་འབར་ཞིང་གང་ག། རྩ་ཞལ་ནག་པོ། ད་རྩ་ཞལ་ཟེར་དུས་ག་བ་རེད། དཀྱིལ་དེ། དཀྱིལ་དེ་ལ་རྩ་ཞལ་ཟེར། རྩ་ཞལ་ནག་པོ་མ་ཧེ་གདོང་ཡོད་པ་གདོང་ཅན། ཤིན་ཏུ་ཁྲོས་པ་རྭ་རྣོན་པོ་ཅན་ཟེར་དུས་འགྲིག་བྱེད། དེའི་སྟེང་མ། རེད་བ། དེའི་སྟེང་མ་རྭ་གཉིས་ཀྱི་དབུས་ཀྱི་ཞལ་དམར་པོ། དེའི་སྟེང་མ་དེ་ཕར་བཅད་པར་ཐལ། ཕར་མ་བཅད་ན་ཡང་དེའི་སྟེང་མ་རྭ་གཉིས་ཀྱི་ཟེར་ཚུལ་བྱས་ན་ཁྱེད་ཚོ་ཆགས་ཀྱི་རེད། དེའི་སྟེང་མ་ག་རེ་སྟེང་མ། རྩ་བའི་ཞལ་གྱི་སྟེང་གདན་དུ་ཅི་ཡོད་རེད་བ། དེའི་སྟེང་མ་རྭ་གཉིས་ཀྱི་དབུས་ཀྱི་ཞལ་དམར་པོ་ཟེར། རྭ་གཉིས་ཀྱི་དབུས་ཀྱི་ཞལ་དམར་པོ། དེའི་སྟེང་མ་ཟེར་ན་རེད། རྭ་གཉིས་ཀྱི་དབུས་ཀྱི་ཞལ་ཟེར་ན་དེ་རང་རེད་བ། ཞལ་དམར་པོ་བྱས། རབ་ཏུ་འཇིགས་པ་ཞལ་ནས་ཁྲག་འཛག་པ། དེ་གི་ཞལ་ནས་ཁྲག་འཛག་པ། དེའི་སྟེང་དེ་ལ་འཇམ་དཔལ་གྱི་ཞལ་བྱས་པ་རེད། འཇམ་དཔལ་གྱི་ཞལ་ཟེར་པོ་ཡང་ད་རང་ནང་བཞིན་ཡིད་ཙམ་དེ་ཚོ་ཁྲོས་བསྡད་པ། ཡིད་ཙམ་ཁྲོས་པ། གཞོན་ནུའི་རྒྱན་གྱིས་བརྒྱན་པ། སྤྱི་བོར་རལ་པ་ལྔ་དང་ལྡན་པ་དེ་ལ་ག་རེ་ལ། འོ་དེ་འཇམ་དཔལ་གྱི་ཞལ་དེ་ལ། ད་རྭའི་རྩེ་བས་གཡས་ཀྱི་ཞལ་དང་པོ་དཀར་པོ། ད་ཞལ་ཡ་ཞལ་ག་ཚོད་ཕྱིན་སོང་། གསུམ་ཕྱིན་སོང་། ཞལ་དགུ་ཡོད་རེད་བ། ད་ག་ཚོད་འདི་ཚུར་ཕྱོགས་ལ་ག་ཚོད་ཡོད་རེད། ཚུར་ཕྱོགས་ལ་གསུམ། ཨོ། ད་དེ་ལ་མདོ་ལུགས་གཉིས་ཡོད་ས་རེད། ཡང་འཇིགས་བྱེད་ཞལ་དེ་ལ། གཅིག་ལ་འདི་ནི་ཁ་ཐུག་གཅིག་བྱས། འདི་གསུམ་དེ་ཨ་འདུག་སུ་བཙག་ཨ་ནི། འདི་གསུམ་དེ་ཨ་འདུག་སུ་བཙག་ནས་འདུག་སུ་གསུང་སྟངས་གཅིག་དེ་གསུང་སྟངས་ཡོད་རེད། དེ་མཇལ་ཡག་འདུག་བསམ་ནས་འདི་རྒྱབ་ཀྱི། ད་ལྟ་སྐུ་པར་དེ་འདྲ་ནས་ཡོད་རེད། ཕོ་བྲང་། ཕོ་བྲང་ཕོ་བྲང་། ང་ཚོ་ཕོ་བྲང་། ཕོ་བྲང་ཆུང་ཆུང་ཕོ་བྲང་ཉམས་པ་བཏང་ཟེར་འདི་གཉིས་གོང་ཡོད། སྐུ་ཐང་། འོ་དེ་ཡོད་རེད། དེ་འདྲ་ཅང་ཡོད་རེད། ད་ཡིན་ན་རྗེ་རིན་པོ་ཆེ་ད་ལྟ་དུས་རྒྱུན་དེ་ག་རང་རེད། འདི་ནི་འདུག་སུ་ཡར་བཙལ་འགྲོ་ཡི་འདུག་འོ་དེ་ག་རང་རེད། ཡར་འདི་དགོངས་པ་ཞིག་ཡོད་མ་རེད། ད་འདི་མཐའ་གཅིག་ཏུ་འགྲིག་གི་མ་རེད་ཟེར་ཡོད་མ་རེད་བ། མི་ཡང་བླ་མ་རྟོགས་པ་ཆུང་བསམ་གྱིས་མི་ཁྱབ་པ་དེ་འདྲ་ལ་གཟིགས་སྣང་དེ་འདྲ་བྱུང་ཡོད་ན་མཐའ་གཅིག་ཏུ་མ་རེད་ཟེར་བྱས་འགྲིག་གི་མ་རེད་བ། ཆོས་རྣམ་དག་ཡིན་མིན་ནི་གང་ཞིག་རྒྱུད་ལ་ཕན་ཐོགས་ནི་འདུག་ཟེར་འདི་ནས་ཆགས་ཀྱི་རེད། རྒྱུད་ལ་ཕན་ཐོགས་ནི་འདུག་ཟེར། ད་ད་ལྟ་ག་རེ་ཆགས་སོང་། འདི་ནི་མ་ང་ཚོ་སྤྱི་བོར་རལ་པ་ལྔ་དང་ལྡན་པ། རྭའི་རྩེ་བས་གཡས་ཀྱི་ཞལ། ད་རྭའི་རྩེ་བས་གཡས་ཕྱོགས་དེ་ལ་ཞལ་ག་ཚོད་ཡོད་རེད། གསུམ། གཡས་ཕྱོགས་དེ་ལ་ཞལ་གསུམ་ཡོད་རེད། ཁོ་རང་གསུམ་གྱི་ནང་ནས་ཡང་དཀྱིལ་དེ་ལ་གཅིག་གཡས་དེ་ལ་གཅིག་གཡོན་དེ་ལ་གཅིག་དེ་འདྲ་གསུམ་ར་ལས་ཀྱི་རེད་བ། རྭའི་རྩེ་བས་གཡས་ཀྱི་ཞལ་དང་པོ་སྔོན་པོ་འདི་ཡིན་པ་ཡོད། ད་རྩ་ཞལ་ནས་བཤད་སྲིད་པའི་དང་པོ་དེ་སྔོན་པོ། ཨ་ནི། པར་གྱི་ཡང་ཡོད། དེ། གཡས་ཀྱི་ཞལ་དང་པོ་སྔོན་པོ། དེའི་གཡས་ཞལ་དམར་པོ། གཡོན་ཞལ་མ་རེད་མ་རེད། དཀྱིལ་མ་དེ་བརྩི་དགོས་རེད་ད། དཀྱིལ་མ་དེ་རྭའི་རྩེ་བས་གཡས་ཀྱི་ཞལ་དང་པོ་དེ་སྔོན་པོ། དེ་ད་དེ་ལ་དེའི་གཡས་ཞལ་དེ་དམར་པོ། གཡོན་ཞལ་དེ་སེར་པོ། ཁོ་དཀྱིལ་ལ་བྱས་ཡོད་དེ། དཀྱིལ་ལ་བྱ་བ་ལ་འདི། ཨོ་དེ་བྱ་དགོས། མ་གཞི་ངས་འདི་ནས་པར། ཁ་ནས་པར་བཞག་འདི་ཁྱེད་ཡང་ལ་རག་གི་མ་རེད། ཨོ་ཁོ་འགྲོ་ཚུལ་དང་། ཁོ་གི་དེ་དཀྱིལ་དེ་ལ་ཡོད་པ་དང་། འོ་དེ་འཇིགས་བྱེད་པར་དེ་ཡ་ལ་ང་ཚོ་འདུག་སེ་ལབ་བཞག་ན། གཡས་ཞལ་དམར་པོ་གཡོན་ཞལ་སེར་པོ། རྭའི་རྩེ་བས་གཡོན་གྱི་ཞལ། ཚུར་ཕྱོགས་དེ་རྭའི་རྩེ་བས་གཡོན་གྱི་ཞལ་དང་པོ་ཟེར་དུས་དཀྱིལ་དེ་བརྩིས། དང་པོ་དེ་དཀར་པོ། དེའི་གཡས་ཞལ་ཟེར་དུས་ཚུར་ཕྱོགས་དེ་བྱས། གཡས་ཞལ་སྡུག་པ་གཡོན་ཞལ་དེ་ནག་པོ། ཨོ་ཡ། ཨོ་ད་ད་པར་དེ་ལ་ཡང་འགྲོ་རེད་རེད། ད་དེ་འགྲིག་གི་རེད་བ། ཞལ་གང་ག་ཁྲོས་བསྡད་པ་རེད་བ། ཞལ་རྣམས་ཤིན་ཏུ་ཁྲོས་པ། ཞལ་དགུ་པོ་ཐམས་ཅད་ཀྱང་སྤྱན་གསུམ་གསུམ་དང་ལྡན་པ། ཕྱག་གཡས་གཡོན་གཉིས་ཀྱི་དང་པོ་གཉིས་ཀྱིས་གླང་པོ་ཆེའི་པགས་པ་རློན་པ། མགོ་གཡས་དང་པགས་པ་རློན་པ་ཅིག་མགོ་དེ་གཡས་དང་སྤུ་ཕྱིར། གླང་པོ་ཆེའི་པགས་པའི་སྤུ་དེ་ཕྱིར་བསྟན་པ། ལག་པ་དང་རྐང་པའི་པགས་པ་གཡོན་པ་ནས་བརྐྱང་སྟེ་འཛིན་པ། ལག་པ་དང་རྐང་པའི་པགས་པ། སུའི་ལག་པ་དང་རྐང་པ། གླང་པོ་ཆེ། ལག་པ་དང་རྐང་པའི་པགས་པ་གཡོན་པ་ནས། རྐང་པའི་པགས་པ་གཡོན་པ་ནས་བརྐྱང་སྟེ་འཛིན་པ་དེ་འཛིན་མཁན་སུ། འཇིགས་བྱེད་བརྐྱང་སྟེ་འཛིན་པ། ལག་མ་གཡས་ཀྱི་དང་པོ་ནས་གྲུབ་པ། ད་དེ་ཚོ་འགྲིག་རེད་བ། ད་ང་འགྲོ་ཤ་ན་ཕྱག་དེ་ཚོའི་སྐད་ཆ་རེད། དང་པོ་ནས་གྲུབ་པ། གཉིས་པ་ནས་བི་དྷི་པ་ལ། གསུམ་པ་ནས་གཏུན་ཤིང་། བཞི་པ་ནས་ཆུ་གྲི། ལྔ་པ་ནས་ཁ་ན་ཡ། དྲུག་པ་ནས་དགྲ་སྟ། བདུན་པ་ནས་མདུང་། བརྒྱད་པ་ནས་མདའ། དགུ་པ་ནས་ལྕགས་ཀྱུ། 10པ་ནས་དབྱུག་ཏོ། 11པ་ནས་ཁ་ཊྭཱཾ་ག། 12པ་ནས་འཁོར་ལོ། 13པ་ནས་རྡོ་རྗེ་རྩེ་ལྔ། 14པ་ནས་རྡོ་རྗེ། 15པ་ནས་རི། 16པ་ནས་ཅང་ཏེའུ་རྣམས་ཀྱི། ལག་མ་གཡོན་གྱི་དང་པོ་ནས་ཁྲག་གིས་གང་བའི་ཐོད་པ། གཉིས་པ་ནས་ཚངས་པའི་མགོ། གསུམ་པ་ནས་དགུ། བཞི་པ་ནས་ལྔ་པ། དྲུག་པ་བདུན་པ། བརྒྱད་པ་ནས་དགུ། དྲུག་པ་ནས། 10པ་ནས་དུར་ཁྲོད་ཀྱི། 11པ་ནས་སྐྱེས་བུ་གསལ་ཤིང་ལ་བཙུགས་པ། 12པ་ནས་མེ་ཐབ། 13པ་ནས་མཚོན་ཆ། ད་འདིའི་གཞི་ཞིག་གསུང་གི་འདུག་ཡང་ག་རེ། མེ་ཐབ་དེ་ཅི་ཡོད་རེད། ཁྱེད་ཀྱིས་ནི་ཡུར་མ་ཟེར་མཁན་ཡོད་ག་བ་འདུག་ཡུར་མ་འགྲོ་སོང་། 12པ་ནས་མེ་ཐབ། 13པ་ནས་མཚོན་ཆ། 14པ་ནས་སྡིགས་མཛུབ། 15པ་ནས་ཕན་བདེ་དང་། 16པ་ནས་ལོ་རེ་རྣམ་པ། ཡུར་མ་མི་འདུག་ཡུར་མ་ག་བ། བདུན་པ་ནས་ཡུར་མ་རེད། བདུན་པ་ནས་ཡུར་མ་རེད། ག་རེ་ན། བདུན་པ། བདུན་པ་ནས་ཡུར་མ། བདུན་པ་ནས་ད་ལྟ་གཉིས་པའི་བདུན་པ་དེ། བདུན་པ་ནས་ཡུར་མའོ། བདུན་པ་ནས་ཡུར་མ་བྱས། 12པ་ནས་མེ་ཐབ་བྱས། འོ་དེ་ལ་ག་རེ་དེ་འདུག་ཟེར་ཞིག་ཀྱང་མི་འདུག་འཇིགས་བྱེད་དེ་ནས་གསང་བ་འདུས་པ་ནས་བཤད་པའི་སྒྱུ་ལུས་ཀྱི་གནད་དེ་ཚང་ཡོད་རེད། ག་རེ་ཟེར་ན་བདུན་པ་ན་ཡུར་མ་བྱས། དེ་ནས་གཅིག་ག་རེ་ཟ། 12པ་ན། འོ་བདེ་མཆོག་ནས་བཤད་པའི་ད་གཏུམ་མོའི་རྣལ་འབྱོར་ཟེར་ན་རེད། འོད་གསལ་གྱི་དེ་ཡང་ཚང་བསྡད་ཡོད་རེད། ག་རེ་ཟེར་ན་12པ་ན་མེ་ཐབ་རྣམས་འདུག་ཟེར། འོ་དེ་རེད་ཟ། ད་འདི་ལྟ་བུ། འོ་འགྲིག་གི་འདུག་འགྲིག་གི་འདུག་ད་འདི་ན་ག་རེ་ཟ། ད་རང་དེ་རྩ་བའི་ཞལ་ག་རེ་ཟ། སྔོན་པོ། རེད། རྩ་བའི་ཡིད་ཀྱི་ཞལ་དང་པོ། སྔོན་པོ། སྔོན་པོ་ཤིན་ཏུ་རེད་ཤག་དེ་ནས། དེ་གཡས་ཞལ། གཡས་ཞལ་དམར་པོ། གཡས་ཞལ་དམར་པོ་དེའི་རྒྱབ་ལོགས་དེ་རེད་ཤག་གཡས་ཞལ་དམར་པོ། གཡོན་ཞལ་སེར་པོ་མདུན་དེ་རེད་ཤག་རེད་སོང་། དཀྱིལ་དེ་དང་པོ་བྱས། དེ་གཡས་ཞལ་དེ་དེ་ཁོ་ལ་གཡས་བརྩི་དགོས་འདུག་ག་རེ་དེ། དཀྱིལ་ལ་ཡོད་ག་ན་ས་ནས་གཡས་བརྩིས་ནས་གཡས་དེ་རྒྱབ་ལོགས་དེ་ཁྱེར། སེར་པོ་དེ། འོ་དེ་འདུག་སེ་བྱས། ད་དེ་ནས་ར་ཟེར་བའི་གཡོན་གྱི་ཞལ་དང་པོ་དཀར་པོ་ཟེར་དུས་ར་ཟེར་བའི་གཡོན་གྱི་ཞལ་དང་པོ་དེ་དཀྱིལ་དེ་དཀར་པོ། དེ་ནས་དེ་གཡས་ཞལ། གཡས་ཞལ་དུད་ཁ། གཡོན་ཞལ། གཡོན་ཞལ། གཡས་ཞལ་དུད་ཁ་ཟེར་དུས་ཚུར་ཕྱོགས་དེ་རེད་ག་བ། དེ་ལ་བརྩིས་ན་གཡས་ཞལ་དཀར་དེ་ཁྱེད་ཀྱི་རེད་བ། འོ་འདི་རེད་ད། ད་རང་གཡས་ཞལ་དེ་རྒྱབ་ལོགས་དེ། འདི་ལ་ལྟ་ན་གཡས་ཞལ་ག་རེ། ཁོ་ལ་དེ་ནི་ཚུར་ཕྱོགས་དེ་ལ་གཡས་ཁྱེད་ཀྱི་རེད་བ། གཡས་ཞལ་དུད་ཁ་གཡོན་ཞལ། འོ་དེ་མཐོང་གི་མི་འདུག་ནག་པོ་ཡོད་ཡིན་པ་རེད། ཞལ་དེ་འདུག་སེ་བསྡད་བསྡད་རེད་བ། འོ་འདུག་སེ་རེད། ད་དོན་དག་དེ་རྩ་བའི་ཞལ། དེ་ར་ཟེར་བའི་གཡས་ཀྱི་ཞལ་དང་པོ་སྔོན་པོ་ཟེར་དུས་དཀྱིལ་དེ་བྱས། དེ་གཡས་ཞལ་ཟེར་དུས་ཁོ་རང་ལ་ལྟོས་པས་གཡས་དེ་ཟེར་དུས་རྒྱབ་ལོགས་དེ་ཁྱེད་ཀྱི་རེད་བ། དེ་དམར་པོ། གཡོན་ཟེར་དུས། དེ་ནས་འཇིགས་བྱེད་ཀྱི་གཡས་ཞལ་ཁྱེད་ཀྱི་རེད། འཇིགས་བྱེད་ཀྱི་གཡས་བྱས། དཀྱིལ་མ་དེ་གི་གཡོན་བྱས། ར་ཟེར་བའི་གཡོན་གྱི་ཞལ་དང་པོ་དཀྱིལ་མ་དེ་བྱས། དཀྱིལ་མ་དཀར་པོ། དེ་གཡས་ཞལ་ཟེར་དུས་ག་རེ། ཚུར་ཕྱོགས་དེ། གཡས་ཞལ་དུད་ཁ། ཚུར་ཕྱོགས་དེ། གཡོན་ཞལ་ནག་པོ། འོ་འདུག་སེ་རེད་ཤག་ད་ཞལ་དགུ་པོ་དེ། ཨོ་ཡ། དེ་ཚོ་གལ་ཆེན་པོ་ཡིན་པ་ད་ང་ཚོ་ལས་སླ་བ་ལས་ཡོང་གི་མི་འདུག་སེམས་ནང་དེ་འགྲིག་མི་འདུག་ག་རེ་སོང་། ད་དེ་ང་རྒྱལ་དང་ག་རེ་ཟ། གསལ་སྣང་བྱས་པ། ད་སངས་རྒྱས་གསལ་སྣང་བྱས་དུས་དེ་ཚོ་གང་ག་ཡི་རིམ་གྱིས་རིམ་མ་མཆན་དཀར་ནག་ཚུན་ཆད་རིམ་མ་ཁྲ་རིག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 ་དེ་བསམ་བློ་འཁོར་བར་དུ་ཡོད་རེད་བ། ཐ་མ་ཐ་མ་དེ་ནས་བསྐྱེད་རིམ་ཕྲ་མོ་སྒོམ་དུས་སྒང་ལ། དེ་ནས་ཡུངས་ཀར་ཙམ་གྱི་རིག་རིག་ཡུངས་ཀར་ཙམ་གྱི་ཚད་དེ་འདྲ་ཞིག་གི་ནང་ལོགས་ལ་དཀྱིལ་འཁོར་རྟེན་ལ་བརྟེན་པ་ཆ་ཚང་དེ་ནང་ལ་ཚུར་འདུག་སེ་སྒོམ་དགོས་རེད་བ། ལས་སླ་པོ་ཞིག་ལ་དེ་ནས་བསྐྱེད་རིམ་མཐར་ཕྱིན་ཡག་གི་ག་པ་ག་པ།